དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མའི་ཚོགས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གང་གིས་ཞལ་བཟང་ལྟ་བའི་སྨོན་ལམ་གེ་སར་འཛིན་པའི་མདོངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེར་ཕྲེང་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་རིམ་གྱིས་ཏེ། སེམས་ཅན་ཀུན་ཁྱབ་པའི་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་ལུས་ཡུན་དུ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་བསྐྱེད་ཀྱིས། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་བླ་མར་གྱུར་པ་གང་སུ་དག། དེ་མདུན་དམ་པ་ཆོས་ཀྱི་སྦྱིན་པའི་མཐུས། སེམས་གང་འདོད་པ་ཐམས་ཅད་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་བསྐྱང་དོན་ཉམས་སུ་ལེན་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས། ཆོས་གསན་པའི་ཀུན་ཏུ་སྤྱོད་པ་དེ་ཡང་། སྐྱེས་རབས་ལས། རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་དཔལ་ནི་ཉེ་བར་བཞག། དགའ་དང་ལྡན་པའི་མིག་གིས་བལྟ། ཚིག་ནི་བདུད་རྩི་འཐུང་བ་བཞིན། གུས་པ་བསྐྱེད་དེ་རྩེ་གཅིག་ཏུ། རབ་ཏུ་དང་ལ་དྲི་མེད་ཡིད། ནད་པས་སྨན་པའི་ངག་ཉན་བཞིན། རིམ་གྲོ་བསྐྱེད་དེ་ཆོས་ཉན། ཅེས་གསུངས་པ་ལྟར། འདི་ཆོས་ཉན། ཆོས་ཉན་པའི་ཀུན་སྤྱོད་ཟེར། ཆོས་ཉན་ཟེར་ན། ད་དཔེར་ན་ལ་སྐྱེས་རབས་ཀྱི་ནང་ནས་གསུངས་འོང་རྒྱུ་དེ། རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་དཔལ་ནི་ཉེ་བར་བཞག། དགའ་དང་ལྡན་པའི་མིག་གིས་བལྟ། དེ་འདྲའི་གསུངས་ཡོད་རེད། འདི་རབ་ཏུ་དམའ་བའི་སྟན་ལ་འདུག་ཅེས། ད་ཆོས་ཉན་པའི་གི་དེ་ནས་སློབ་དཔོན་ལ་དད་པ། ཆོས་ལ་དེ་ནས་དད་པ་བཞག། དེ་ཆོས་ཉན་ཟེར་ན་དད་པས་ཉན། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར། ཆོས་ཐམས་ཅད་ཀྱི་རྩ་བ་དད་པ། དད་པ་དེ་གཙོ་ཆེ། ཆོས་ཉན་ཟེར་གྱི། ཆོས་ཉན་པ་ལ་དད་པ་མེད་ན། དེ་ནས་ཆོས་ཀྱི་དོན་དག་ཅི་གོ་དགོས་ཅི་གོ་ཅི་ཆེ་འོང་ཡིན་ཅི་ཆོས་ཀྱི་དོན་དག་དེ་ལ་དད་པ་མེད་ཚར་ན། དེ་ནས་གོ་རྒྱུ་ག་གོ་འོང་གི་ཅི་ཡོད་མ། དེ་ཟེར་ཡོང་དུས་ཆོས་ཐམས་ཅད་རྩ་བ་དད་པ་རེད་དེ་ཡོད་རེད། དེ་ནས་མང་ས་གི་ད་ལྟ་བཤད་ཡོང་དུས་ཆོས་ཐམས་ཅད་ཀྱི་རྩ་བ་ཤེས་རབ་ཡིན་ནའི་འདྲ་ཅེས་བཤད་ལེ་རེད་དེ། དེ་ནས་ཤེས་རབ་ལས་ཀྱང་དེ་ནས་དད་པ་དེ་གཙོ་ཆེ་ད་ལྟ་འདྲ་ཡིན་བསམ་བློ་གཏོང་ཡག་བཟོ། དེ་ཟེར་ཡོང་དུས་ས་ནི་འདི་ན་ལ་དད་པ་ཟེར། དེ་དད་པ་གི་སྒོ་ནས་ཆོས་དེ་ཉན་ཡོང་ན་ཆོས་ཀྱིས་སེམས་རྒྱུད་ལ་ཕན་ཐོགས་རེད་གསུངས་རེད། འདི་ཟེར་ཡོང་དུས་གསུངས་པ་ལྟར་དུ་རབ་ཏུ་དམའ་བའི་སྟན་ལ་འདུག་ཟེར་གྱི་འདུག་འདུག་སྟངས་རེད། འདུག་སྟངས་དེ་རབ་ཏུ་དམའ་བའི་སྟན་ལ་འདུག། རབ་ཏུ་དམའ་བའི་སྟན་ལ་འདུག་དུས་ཡང་ལུས་ཉལ་བ། ཉལ་ཡིན་ན་ཉལ། དེ་འདྲ་མ། བསྙེས་པ་སོང་ག་ར་ལ་ཁེ་ས་བྱེད་མི་ད་ཀ་འདྲ་ལ་ཁེ་ཡོང་ནི་ཅོང་ལ་ཁེ་དེ་ག་མ་སོང་། སློབ་དཔོན་ལ་གཞོགས་བསྟན། གཞོགས་ཡ་བསྟན་ནི་ཉལ་འདུག་དེ་ག་མ་སོང་། ཡང་ན་རྒྱབ་ཀྱིས་ཕྱོགས་པ་ཕར་ཁ་སྐོར་འདུག་འདུག་དེ་འདྲའི་ག་མ་སོང་ནི་རེད། རྒྱབ་ཀྱིས་ཕྱོགས་པ་ལ་སོགས་པ་སྤངས་ཏེ། ཙོག་པུའང་སོང་། ཙོག་པུ་ཟེར་ན་པུས་མོ་ས་བཙུགས་འདུག་ཆོག། ཡང་ན་པུས་མོ་བཙུགས་ཏེ་གུས་པའི་སྤྱོད་ལམ་དང་ལྡན་པས་ཉན་དགོས་གསུངས། དེ་ནས་སྤྱོད་ལམ་གུས་པའི་སྒོ་ནས་ཉན། དེ་ནས་དེ་བཅད། དེ་ནས་ངག་བཅད། ངག་བཅད་གསུངས། གཞན་དེ་ཚེ་ད་ལྟ་སློབ་མའི་ཡིད་གསུམ་ཐམས་ཅད་ཆོས་ལ་ཉན་གི་རེད་མ་གཏོགས་པ་གི། དེ་ནས་འདི་གི་དེ་ཚེ་འུར་འུར་བཤད་དེ་ནི་རེད་ཡོད་མ། ཨ་འདྲའི་ཟེར་ན། ཆོས་ཉན་ཤེས་བཟོ་འོང་དུས་ཆོས་ཉན་ཤེས་ཁེར་གི་མ། སྐད་ཆ་ཅིག་ཉན་ཤེས་བཟོས་ནས་བཟུང་སྟེ། དེ་ནས་དེ་སྐད་ཆ་དེ་ལ་དེ་ནས་ནུས་པ་ཅིག་ཡོད་རེད། དེ་སྐད་ཆ་དེ་ལ་ནུས་པ་ཅིག་ཡོད་འོང་དུས། ཉན་མི་ཤེས་མི་གཉིས་ཀ། དེ་ནས་ད་ལྟ་གཅིག་ཏུ་ཕར་འགྱུར་ནི་རེད་ཟེར་ནས་ད་ལྟ་ཚན་རིག་པ་ཤེས་ནི་ཤེས་རེད། སྐད་ཆ་ཅིག་ནི་ད་ཁྱེད་ཚོ་ཨེ་བོ་མི་ཤེས། དོན་དག་ཅི་ཚོར་ཟེར་འོང་ན་ཨ་ནི་སྐད་ཆ་ཅིག་བཤད་ཡོང་གི་ཡིན་ན། སྐད་ཆ་དེ་དོན་དག་དེ་ལ་རྩེ་གཅིག་གི་བསམ་བློ་གཏོང་དགོས་ཀྱི་ན། ཁྱོད་རང་གི་ལུས་ངག་ཡིད་གསུམ་ཚང་མ་དེ་དེ་ནི་སྐད་ཆ་དེ་དེ་ནི་སྐད་ཆ་དེ་གི་ཆོ་འཕྲུལ་ཟེར་ནས་ཁྱོད་ལུས་པོ་ལ་བསྒྱུར་དགོས་ན་དེ་རུ་བསྒྱུར་འགྲོ་གི་ཡོད་རེད་ཟེར། དེ་ཟེར་ཡོང་དུས་དེ་བསྒྱུར་དགོས་ན་བསྒྱུར་ཐུབ་དགོས་ན་དང་པོ་རྩེ་གཅིག་པའི་སེམས་ཀྱིས་དེ་ནི་ཉན་གི། དེ་གཅིག་ངག་གཅིག་དེ་སོང་ཡིད་རྩེ་གཅིག་པའི་སྒོ་ནས། དེ་ནི་ཡིད་རྩེ་གཅིག་པའི་སྒོ་ནས་ཟེར་ཡོང་གི་གསང་བ་བསམ་གྱིས་མི་ཁྱབ་པ་ལས། སངས་རྒྱས་འཇིག་རྟེན་འབྱུང་བ་བརྒྱ་ལམ་ན། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ། ཀྱེ་མ་དད་པ་དང་ནི་ཆོས་ཉན་པ། འདི་འདྲ་འཇིག་རྟེན་ན་ནི་ཤིན་ཏུ་དཀོན་གསུངས་རེད། སྤྱིར་བཏང་ན་མི་ལུས་དཀོན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་འཕྲད་པ་དེ་ཤིན་ཏུ་དཀོན། དེ་གི་སྟེང་དེ་ན་ལ། དེ་ནས་དད་པ་གི་སྒོ་ནས་ཆོས་ཉན་པ་འདི་འདྲ་འཇིག་རྟེན་འདི་ན་ངོ་མ་དཀོན་རེད་གསུངས་རེད། དད་པ་གི་ཆོས་ཉན་པ་འདི་དཀོན་རེད་གསུངས་རེད། དད་པ་ཟེར་ཡོང་དུས་གཞན་ལ་ཡིད་ཆེས་ཡོད་རེད། ཅི་ཟེར་ཡོང་ན་ཡིད་ཆེས་ཡོད། དེ་འདྲ་དེ་དཀོན་པོ་རེད་ཡོད་རེད་གསུངས་རེད། འདི་ཞེས་གསུངས་པ་ལྟར་རྐྱེན་དེ་དག་ཚོགས་ནས་ཆོས་ཉན་དུ་ཡོད་པ་ལ་དགའ། ཆོས་ཉན་གྱི་ཡོད་པ་འདི་ཡང་དགའ། དགའ་ཞིང་སྤྲོ་བ་དང་བཅས་པའི་སེམས་དགོས་ལ། དེ་ནས་ཆོས་ཉན་གྱི་འདི་ལ་དགའ། ཆོས་ཉན་གྱི་འདི་ལ་སྤྲོ། དེ་འདྲ་བཟོས་ནས་ཉན་གྱི་རེད་གསུངས། ཁྱད་པར་དུ་མདོ་ལས། ལེགས་པར་ཉོན་ལ་རབ་ཏུ་ཡིད་ལ་ཟུངས་ཤིག། ལེགས་པར་ཉོན། རབ་ཏུ་ཡིད་ལ་ཟུངས། ཟེར་ནས་དེ་འདྲ་གསུངས་ཡོད་གསུངས་ལ། གསུངས་པའི་གི་རབ་ཏུ་མི་ཉོན་ཡིད་ལ་མི་བཟུང་། དེ་ནི་ཅི་ཕན། དེ་ཚོའི་གྲོགས་ལ་སྐྲག་པར། དེ་ནས་གསུངས་པའི་ལྡོག་ཕྱོགས་སུ་གྱུར་པའི་ཆོས་ཀྱི་ཚིག་དོན་ལ་ཡིད་མི་གཏོད་པ། ཚིག་ཅི་ཟེར་ཞིག་དང་། དོན་ཅི་བཤད་ཞིག་དང་། དེ་ནས་ཡིད་མི་གཏོད། ག་རོ་ཕུ་དྲན་མདའ་དྲན། དེ་ནས་ཕུ་འགྲོ་མདའ་འདུག། དེ་འདྲ་ཟེར་བསྡད་ན། དེ་ནས་ཆོས་ཀྱི་ཚིག་དོན་ལ་ཡིད་མི་གཏོད་པ་དེ་ལ། སྣོད་ཁ་སྦུབ་ལྟ་བུའི་སྐྱོན་ཡོད་གསུངས། སྣོད་ཁ་སྦུབ། སྣོད་མར་ཁ་སྦུབ་ནས་དེའི་ཐོག་ལ་ཆུ་ཅིག་བླུགས་ན་སྣོད་ཀྱི་ནང་དུ་ལ། བཅུད་སྣེ་གཅིག་ཆགས་ཡོང་གི་མེད་པ་ཇི་ལྟ་བ་དེ་བཞིན་དུ་ལུས་ཆོས་གྲལ་ལ་བསྡད་ན་ཡང་། དེ་ནས་ཆོས་ཀྱི་ཚིག་དོན་སྣེ་གཅིག་མི་གོ། མ་དེ་ནི་འདྲ་འདྲ་རེད། དེ་འདྲ་རེད་འགྲོ་རྒྱུ་ཡོད་རེད་གསུངས་རེད། ཁ་སྦུབ་ལྟ་བུའི་སྐྱོན་གསུངས་ལ། ཡིད་དེས་ཀྱང་དྲན་པ་དང་ཤེས་བཞིན་གྱིས་མི་འཛིན་པ་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། དེ་ཡིད་གཏད་ནས་ཉན། ཉན་བསྡད་ན་ཡང་དེ་ཐོག་ནས་བརྗེད་རྒྱུ། དེ་འདྲའི་ཟེར་ཡོད་ནི་རེད་ཡོད་མ་གསུངས་རེད། ཞབས་རྡོལ་ལྟ་བུའི་སྐྱོན་དང་། དྲན་པ་དང་ཤེས་བཞིན་གྱིས་བཟུང་ཡང་རྣམ་བཤད་རིག་པ་ལས། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་ཉིད་དང་། ཕྱི་རུ་རྣམ་གཡེང་ནང་དུ་སྡུད། སྐྱོ་བས་ཉེན་པ་དྲི་མ་ཡིན། ཞེས་ད་དྲི་མ་དྲུག་ཟེར། འདི་ང་རྒྱལ་དང་ནི་ཟེར། ད་འདི་ཚོས་ནི་དེ་ནི་ཅི་འདྲ་ཞིག་ཡོད་མི་ཤེས། དེ་ནས་ཡེ་ཤུའི་སྐྱེས་ཀྱི་ཕྱོགས་ནས་ཞིང་འབྲོག་ཚོ། དེ་ནས་མང་པོ་བཤད་ལེ་རེད། མཁན་པོ་མང་པོ་བསྡད་ཡོད་རེད། སྐད་ཆ་མང་པོ་བཤད་ལེ་རེད། དེ་ནས་སྐད་ཆ་དེ་འདྲ་མི་འདྲ་བཤད། དེ་འདྲ་བཟོ་འོང་དུས་མྱི་ཐམས་ཅད་ཀྱིས་འདྲ་མི་འདྲ་དྲན། དེ་འདྲ་བཟོ་ནས་དྲན་ཡོང་དུས་མ་མཐའ་ལ། དེ་ནས་གནས་ཚུལ་ཅིག་ཆགས་ཡོད་རེད། ཅི་ཆགས་ཡོད་རེད་ཟེར་ཡོང་ན། མི་མང་པོ་ཅིག་དེ་ནས་དེ་ན་ཚུར་འདུས་ཚར་དུས། ཆོས་ཉན་ས་ལ་འགྲོ་ཟེར་མ། དེ་ནས་མཁན་པོ་ཐམས་ཅད་ཁ་ཟེར་དེ་ལྟ་ཞིག་ལྟ་ཡི་འགྲོ་ལེ་རེད། དེ་འདྲ་ཟེར། དེ་ནས་ཁ་དེ་སར་ལ་ལྟ་ཡི་འགྲོ་ཟེར། དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་རེད་སོང་ན། དྲི་མ་ཡོད་མ་ཟེར་ལེ་རེད། ད་ཆོས་ཤེས་ཡང་དེ། ང་རྒྱལ་ཟེར་དེ། དཔེར་ན་འདི་འདྲ་ཚོ། སྤྱིར་བཏང་ད་ལྟ་དེ་འདྲ་ཡིན་ན་ཆོས་བཤད་མཁན་རྒྱུགས་ལེན་ཡིན་འགྲོ་ལེ་འདྲ་ཅིག་རེད་དེ་ཡོད། དེ་ནས་དེ་ཟེར་ཡོང་དུས་ས་ལ། ད་འདི་ན་ལ། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་ཉིད་དང་། ཕྱི་རུ་རྣམ་གཡེང་ནང་དུ་སྡུད། སྐྱོ་བས་ཉེན་པ་དྲི་མ་ཡིན་ཟེར་དྲུག་བཤད་ཡོད། དེའི་ནང་ནས་གཅིག་ང་རྒྱལ་ཟེར། ང་རྒྱལ། ང་རྒྱལ་ཟེར་ཅི་ཟེར་རེད་ཟེར་ཡོང་ན། ད་ཆོས་འཆད་པ་པོ་འདི་བས་ཁོ་བོ་རང་། ང་འདི་ཟེར་དགའ་རེད་དྲན། དེ་ནས་དེ་ཅི་འདྲ་རེད་ཟེར་ཡོང་ན། ཡང་ན་རིགས་ང་ཡག་ལེ། མི་རིགས་མི་རྒྱུད་ལ་ང་ཡག་ཟེར་སོང་། ཡང་ན་ཡོན་ཏན་ང་ཆེ་ཟེར་སོང་། ཡང་ན་རྒྱུ་ང་ཆེ་ཟེར་སོང་། ཡང་ན་སྐྱེས་ལོ་འདི་ཟེར་ང་དྲག་རེད་ཟེར་སོང་ལ་འདྲ་ཅིག། ཡང་ན་དཔའ་ང་འདི་ཟེར་ཆེ། དོན་དག་དེ་ནས་ཆོས་ཉན་པ་པོ་འདི་ལ་ང་འདི་ཟེར། དེ་ནས་དགའ་དྲན་འདུག་མེད། དེ་ང་རྒྱལ་ཟེར་རེད་གསུངས་རེད། དེ་ནི་ང་རྒྱལ་ཡོད་ཚད་ན་ཆོས་ཡི་གེ་དེ་ནི་ཅི་ཕན་ཐོགས་མ་སོང་ལ། དེ་ནས་དེ་ཟེར་ཡོང་ས་ལ་ང་རྒྱལ། དེ་ནས་ད་ང་རྒྱལ་དང་ནི་མ་དད་དང་ཟེར་ལེ། མ་དད་པ་ཟེར། མ་དད་པ་ཟེར་གྱི་དེ་ད་ལྟ་ད་ང་རང་ཚོ་ལ་འདི་ཉེན་ཁ་ཚབས་ཆེན། དད་པ་དེ་ཇེ་ཆུང་ཆུང་རེད་འགྲོ། དད་པ་དེ་ཇེ་ཆུང་ཆུང་རེད་འགྲོ་དུས་ས་ལ། ད་ཆོས་འཆད་པ་པོ་འདི་ལ། སྐྱོན་གྱི་རྣམ་པ་འདི་ལྟ་བུ་ཞིག་ཡོད་དོ་སྙམ་མ་རེད། དེ་སྐྱོན་གྱི་རྣམ་པ་ཅི་ལྟ་བུ་ཟེར་ཡོང་དུས་ད་ད་ལོ་ནང་ནས་བཤད་སྟངས་ཅི་རེད། མྱི་གཅིག་ལ་སྐྱོན་ཆི་ལྟ་ལྟ། དེ་བཤད་དགོས་རེད་ཟེར། དེ་ད་བསམ་བློ་བཅིངས་འགྲོལ་གཏོང་ནས་ཟེར། དེ་ནས་སི་ཇ་འདི་ཚོ་དང་སྐད་ཆ་ཅི་རེད། ང་རང་ཚོས་དེ་ཡག་སྣང་དྲག་པོ་བཤད་ལེ། དེ་ནས་སྐྱོན་ཆི་ལྟ་ན་བརྗོད་ཤོག་དེ་ནས་ང་སྤྲོ་མི་ལོང་ཟེར། སུ་འུར་སྒྲ་རྒྱག་ལེ། དེ་དེ་འདྲ་ཡིན་དོ་ན་ཡག་པོ་ཡོད་རེད། དེ་དཀའ་མོ་ཡོད་རེད། དེ་ནས་སྐྱོན་གྱིས་བརྗོད། སྐྱོན་གྱིས་བརྗོད་ཚར་དུས། དེ་ནས་ད་སྐྱོན་ཅན་དུ་མཐོང་ཟེར། སྐྱོན་ཅན་དུ་མཐོང་ཟེར། སྐྱོན་ཅན་དུ་མཐོང་ཚར་དུས་ད་སྐྱོན་ཅན་གྱི་དད་པ་བཞག་དེ་ཡང་སུ་ཡོད། དད་པ་བཞག་མ་དེ་ནི་དད་པ་ཡོད་མ་ཁོ། དད་པ་དེ་མེད་ཚར་ན། དེ་ནི་ཆོས་བཤད་པ་པོ་ལ་དད་པ་མེད་ན་བཤད་འདོད་རྒྱུ་གི་ཆོས་དེ་གས་ཕན་གྱི་ཐོགས་མ་ཟེར། གཙོ་ཆེ་ས་དད་པ་དེ་རེད་གསུངས་རེད། འཆད་པ་པོ་ལ་འདི་ལ་སྐྱོན་གྱི་རྣམ་པ་འདི་ལྟ་བུ་ཞིག་ཡོད་དོ་ཟེར། དེ་ནི་འཆད་པ་པོ་གི་སྐྱོན་ལ་ལྟ་མི་ཆོག་ལེ་རེད་ཟེར། མི་ཆོག་ལེ་དུ་ཟེར་མ། དེ་ཆོས་འཆད་པ་པོ་གི་སྐྱོན་ཆི་ལྟ་ལྟ་རྒྱུ་ཡིན་ན་ཁྱོད་རང་ལ་ཕན་ཁེ་ཆེ་ས་གདའ་སོ། ཆོས་འཆད་པ་པོ་དེ་ལ་ཡོན་ཏན་ཆེ་མདོག་ལྟ་རྒྱུ་ཡིན་ན་ཁྱོད་རང་ལ་ཕན་ཆེ་ས་གདའ། དེ་ཅིག་ལྟ་རྒྱུ་ཡིན་ན་ལྟ་རྒྱུ་ཅིག་ངོ་མ་ཡོད་རེད། དེ་ནས་ད་ལྟ་མྱི་ཐམས་ཅད་ཀྱིས་སྐྱོན་བརྗོད་རེས་བཟོ་སྐྲག་པོ་བཟོ་ལེ། དེ་སྐྱོན་བརྗོད་རེས་བཟོ་དུས་ཕན་རེད་ཟེར་ལེ། དེ་ཅི་ཕན་རེད་ཟེར་ཡོང་ན་སྐྱོན་ལ་སྐྱོན་ཅན་ཉིད་དུ་ངོ་སྤྲད་ཡོད་ཀྱི་ན་ཁོ་རང་གི་སྐྱོན་ཉིད་དུ་མཐོང་ནས། དེ་ནས་སྐྱོན་དེ། དེ་ནས་རྗེས་ནས་ཕར་སྐྱོན་ཆ་དེ་སྤང་ཡོན་ཏན་དང་དུ་ལེན་ཡོང་རེད། དེ་འདྲ་ཟེར་རེད། དེ། དེ་འདྲ་མ་ནོར་དུ་ཡོད། སྐྱོན་དེ་ཁྱོད་རང་གི་ཆེ་ས་བརྗོད་ན་འཇིག་རྟེན་གྱི་ཁམས་སྐྱོན་དེ་དེ་ཚོ་མང་བོ་ཞིག་ཡོད། དེ་ནས་དེ་བརྗོད་བཞག་ན་ཅི་ལ་མང་བོ་ལ་རེད་ཟེར། དེ་འཇིག་རྟེན་གྱི་ཆོས་ཉིད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་སྐྱོན་དགེ་འདུན་གྱིས་མ་བརྗོད་གསུངས་རེད། གང་ཟག་གཞན་རྣམས་ལ་ནི་སྨོས་ཅི་དགོས་ཟེར། དེ་ཟེར་ཡོང་དུས་ས་ལ། སྤྱིར་ན་ང་རང་ཚོ་འདྲ་ཡིན་ན་ཆོས་འཆད་པ་པོ་གི་བླ་མ། དེ་ནས་འདི་ད་ལྟ་མྱི་ཐམས་ཅད་ཀྱིས་ཟེར་བཞིན་འདུག་དོགས་པ་ཅིག་སྐྱེ་ཡོང་བཞིན་འདུག་དོགས་པ་ཅིག་ཅི་འདྲ་སྐྱེ་ཡོང་རེད་ཟེར་ན། ད་བླ་མ་སུ་རེ་གི་མདུན་ནས་དབང་ཞུ་ཕོད་ས་མི་འདུག་ཟེར་བཞིན་འདུག་ཅི་རེད་འོ་ཟེར་ཡོང་ན། འཇིག་རྟེན་སོགས་ཀྱི་ལས་ཀ་འདྲ་མི་འདྲ་བླ་མ་དེ་སོགས་ཀྱིས་ཅིག་ལས་ཡོང་ན་སང་ཉིན་ཞག་དེ་ལོག་ཅིག་བཟོ་དགོས་ཐོག་ནས་དཀའ་མོ་རེད། དང་ནས་ཕར་འདང་འདུག་ཟེར། ཕར་བཏང་འདུག་རེད། བླ་མ་ཐམས་ཅད་སྐྱོན་ཅན་རེད་དེ་ལས་འདྲ་ཅིག་དེ་ནས་ང་རང་སྐྱོན་མེད་རེད་དེ་ལས་འདྲ་མྱི་ཐམས་ཅད་ཀྱིས་བཤད་འདི་ཞིག་ཡོད་རེད། དེ་ཕར་བལྟས་ན་བདེན་ན་ལ་འདྲ་ཅིག་ཨེ་ད་ཟེར་མི་འདྲ་ཅིག་ཡོད། ལྟ་ཡག་བཟོ་རྒྱུ་ནི་མ། བླ་མ་སྐྱོན་ཅན་དུ་སོང་བ་མ་རེད། ང་རང་གི་དད་པ་དེ་ཆུང་འགྲོ་ལེ། ང་རང་གི་མི་ལ་ཡིད་མི་ཆེས་འགྲོ་ལེ། དེ་མ་གཏོགས་པ་གི་གཞན་སྐྱོན་ཅན་དུ་དེ་ནས་འགྲོ་ལེ་མ། ད་ལྟ་དེ་ང་རང་རེད། ང་རང་གི་དད་པ་དེ་ཆུང་འགྲོ་ལེ། ང་རང་མྱི་ལ་ཡིད་མི་ཆེས་འགྲོ་དུས། དེ་ནས་ད། དེ་ནས་དབང་ཞུ་ས་ཇི་སྙེད་བཟོས་བཞག་ནས་སང་ཞག་འདྲ་མི་འདྲ་ཅིག་ལས་ཡོང་ནའང་དེ་ལོ་བཟོ་དགོས་ཐུག་སོང་། དེ་དོགས་པ་དེ་ཕར་བལྟས་ན་འདྲ་ཡོད་ལ་ལ་རེ་ཅི་ཡོད་དེ་དོན་ངོ་མ་ལ་དེ་འདྲ་མ། ང་རང་བློ་ཁེལ་དུ་ཡོད་ན་མྱི་གིས་དེ་ནི་ཅི་ལས་ཡོང་གི་ཅི་ཡོད་མ། མཐའ་མགོ་ནས་ཕོག་ཟེར་ན་ཕར་ལས། ཚེ་སྔ་གི་དེ་ནི་སློབ་མ་ཐམས་ཅད་འདྲ་ཡིན་ན། དེ་ནི་མཐའ་མགོ་ནས་ཕར་ཞུགས་ཟེར་ན་ཕར་ལས། དེ་ནི་ཆུ་ནང་ལ་ཕར་ཞུགས་ཟེར་ན་ཕར་ལས། བླ་མས་ཅི་བསམ་ན་དེ་སྒྲུབ་ལས། དེ་འདྲའི་སློབ་མ་གི་རྒྱུད་ལ། དེ་ནི་ཟབ་ལམ་འཇུག་ཟེར་མི་དེ་འཇུག་རྒྱུ་ཡོད་རེད་མ་གཏོགས་པ་གི་ང་ཆུ་ནང་ལ་ཕོག་གི་རྫོགས་ཡོང་ཤེས་མ། ད་དེའི་མདུན་ནས་དབང་ཞུ་ཕོད་ས་མི་ད་རྫོགས་ཡོང་ནི། དེ་ནི་ཟབ་ལམ་ཟེར་རྒྱུ་དེ་ག་ནས་འཇུག་དགོས། སུ་འཇུག་འོང་མ་རེད། ཐག་རིང་ཚར་ལས། དེ་ནས་དེ་དཀའ་མོ་ཡོད། དེ་ནས་བླ་མས་ཅི་བསམ་ཅི་ཤེས་མ། ད་ངས་དེ་ཉོན་ཐོག་མ། ད་ལྟ་ནི་དབང་མི་ཞུ་ལ་གྲགས་ས་དེ་དེ་མོ་རེད། དེ་ནས་དབང་ཞུ་ཟེར་རྒྱུ་དེ་དེ་འདྲ་མ། བླ་མས་ཅི་བསམ་ཤེས་མ། ངས་དེ་དེ་ནས་དབང་ཞུ་ཕོད་མ་ཅི་ཤོག་དུ། བླ་མ་སུ་འདྲ་ཅིག་གིས་ཅི་བསམ་ཁྱོད་ཅི་ཤེས། ཁྱེད་རང་མ་ཤེས་མ། དེ་ནང་དབང་ཞུ་རྒྱུ། དེ་བླ་མས་ཅི་བསམ་ན་དེ་སྒྲུབ་རྫོགས་ནས་དེ་ནས་དབང་ཞུ་གི་རེད་མ་གཏོགས་པ་གི། དེ་ནས་ཅི་བསམ་ཤེས་མ་ངས་ཞུ་ཕོད་མ་དེ་རྒྱ་ལས་དྲག་པོ་རེད། དོན་དག་རྒྱ་ལས་ཟེར་དེ་ན་བསོད་ནམས་དམན་པ། དད་པ་ཆུང་བ། དེ་ནས་དེ་ཟེར་འོང་དུས་ས་ལ། དེ་ཧ་གོ་གི། དེ་ནས་དེ་བཟོ་འོང་དུས་ས་ལ། དེ་ནས་བླ་མ་ཟེར་ཆོས་ཞུ། དེ་ནས་འདིར་སྐྱོན་ཆེ་ད་ལྟ་རྒྱུ་ཡོད་མ། ཡོན་ཏན་ཆེ་འདུག་ལྟ་གི། དེ་ནས་ཡག་པོ་ཡོད་རེད། འདི་ག་དེ་ན་སོང་ལ་རེད། འཆད་པ་པོ་ལ་འདི་ལ་སྐྱོན་གྱི་རྣམ་པ་འདི་ལྟ་བུ་ཞིག་ཡོད་དོ་སྙམ་པ་མ་དད་པ་དེ་གིས་རང་ཕུང་ཟིན་རེད་མ་གཏོགས་གི་མྱི་ལ་དེ་ནས་ཕན་ཟིན་མ། དེ་གིས་དེ་ནས་སྐྱོན་ཅན་འདུག་ད། དེ་འདྲ་མ། དེ་འདྲ་བཟོ་རྒྱུ་ཡོད་མ་སོང་། དེ་མ་དད་པ་དེ་འདྲ་ང་རྒྱལ་མ་དད་ཟེར། ཤེས་ཟིན་ཆོས་དེ་ལ་ཤེས་ན་སྙམ་པའི་དོན་གཉེར་གྱི་བློ་མེད་པ། དེ་ནས་ཀྱེ་ཆོས་དེ་ཀྱེ་ཤེས་ན་བསམ་བསམ་གྱི་བློ་དེ་ཡོད་དགོས་གསུངས་ནས། ཆོས་དེ་ཤེས་ན་བསམ་བསམ་གྱི་བློ་དེ་མེད་ན་དེ་ནས་ང་རང་ལ་དཀའ་ལས་དྲག་པོ་ཐོབ་རེད། དེ་ནས་དེ་བཟུང་ས་ལ་ད་ང་རང་གི་ཚེ་འདི་ལ་ལས་རྒྱུ་ཡོངས་རྫོགས་ཀྱི་ནང་ནས་ཆོས་ཀྱི་དོན་དག་འདྲ་དེ་ ཨེ་ཤེས་བལྟ་རྒྱུ་དེ་དོན་དག་ཆེ་ཤོས་ཡིན་ཙང་། བསམ་གྱིས་ན། དེ་ནས་ད་ཆོས་ཉན་གྱི་ལས་ཀ་དེ་ང་རང་གཙོ་ཆེ་ས་རེད། དེ་ཟེར་ཡང་ས་ལ། ཆོས་ནང་གི་ལས་ཀ་ཐམས་ཅད་ཀྱི་དེ་ནས་ཕར་བཞག་ཐོར། དེ་མིན་ན། དེ་ནས་ཆོས་ཉན་གྱི་དེ་ལས་གཙོ་ཆེ་ས་ག་ཤེད་ལས་རྒྱུ་གྱི་བུང་རུང་། ཆོས་ཉན་གྱི་དེ་ལས་གཙོ་ཆེ་ས་ཅིག་ག་ཤེད་ནས་དེ་ནས་འགྲོ་ས་ཅིག་རེ་ཡོང་རུང་། ཆོས་ཉན་གྱི་དེ་ལས་གཙོ་ཆེ་ས་ཅིག་དེ་ནས་ག་ཤེད་ནས་དེ་ནས་ཧ་གོ་རྒྱུ་བྱས་ཡོང་འདུག་བསམ། དེ་ནས་དེ་བསམ་ས་ལ། དེ་དུས་དེ་ནས་ཆོས་ལ་དོན་གཉེར་གྱི་བློ་མེད་པ་ཟེར། ཆོས་ལ་དོན་གཉེར་གྱི་བློ་མེད་ཚར་ནས་བཟུང་སྟེ། ཐར་པ་ཐོབ་པའི་ཐབས་ལས་དེ་ནས་རིང་དུ་གྱུར་ནས། དེ་ནས་ཆོས་ཀྱི་གནས་མི་ཤེས། དེ་ནས་མི་ཤེས་ན། དེ་ནས་ནམ་ཡིན་ནའང་མི་ཤེས་པ་རེད། དེ་ནས་ཤེས་ལས་རེ་རྒྱུ་ཡོད་མ་སོང་རེད། དེ་ཟེར་ས་ལ། དོན་གཉེར་གྱི་བློ་མེད་པ་ཟེར་སྐྱེ་ཡོད། གཟུགས་སོགས་ཕྱི་རོལ་གྱི་དངོས་པོ་རྣམས་ལ་རྟོག་དཔྱོད་དང་རྩེད་མོ་དང་ཀུ་རེ་ལ་སོགས་པའི་ཡིད་གཡེང་བ་ཟེར། འདི་ད་གཡེང་བ། ཆོས་འདི་ལ་དོན་གཉེར་བཟོ། དེ་རིང་འདི་ན་ཆོས་ཀྱི་ཉན་ནི་གཅིག་འོང་། འོང་རྒྱུ་དེ་དེ་ནས་བསམ་པ་རྒྱ་ཆེན་པོ་སྟོབས་ཆེན་པོ་རེད། དེ་གོ་འདི་ན་ཅིག་བཙལ་ཚར་དུས་དེ་ནས་འོང་བསམ་ལས་བསམ་བློ་འདྲ་མི་འདྲ། དེ་ནས་རྟགས་དེ་ཆེ་རེ་འགྲོ་དགོས་ཏེ་དགའ་དྲིས་དེ་དེ་ནས་ག་ན་རྒྱག་འགྲོ་དགོས་ཏེ་སེམས་འདྲ་ཅིག་དེ་སོགས་ཆུ་ནང་ནས་དྲི་གི་ཐམས་ཅད་ཅི་བཟོ་དགོས་ཏེ། དེ་འདྲ་འདྲ་དེ་ནས་ཡང་ན་འདི་ན་བཙལ་ཚར་དུས་ཅི་དྲན་འདི་དྲན་མེད་ཡ་ཀ་གི་ངོས་རི་མོ་ཆེ་བྲིས་ད་ལྟ། གདུང་མ་གི་ངོས་ནས་དེ་ནས་རི་མོ་ཀ་ཀ་མ་མ་ཆེ་རེ་ད་ལྟ་སོགས་ལྟ་བསྡད་དེ་ན། དེ་ནས་དྲན་མེད་ཡོད་མ་སོང་ན། དེ་ནས་ཕྱི་རོལ་གྱི་དངོས་པོ་ལ་རྟོག་དཔྱོད་དང་རྩེད་མོ་ཀུ་རེ་འདྲ་མི་འདྲ་བཟོ་ནས་དེ་ནས་འདུག་གི། དེ་ནས་འགའ་རེ་འདྲ་ཡིན་ན་ཡ་ཆོས་ཉན་ས་ལ་བཙལ་འོང་དུས་ལངས་ཀྱི་ཚོ་སྒོ་ཟེར་རུང་། དེ་ནས་དེའི་ནང་ལ་འཛམ་བུ་གླིང་གི་ལྟད་མོ་ཐམས་ཅད་དེ་ན་ལྟ་རྒྱུ་ཡོད་རེད། དེ་དེ་ཚོ་ཐམས་ཅད་བལྟས་ཏེ་འདི་ན་ཆ་ལང་དུ་སྒོ་ཟེར་མི་འདྲ་ཅིག་རེད་བལྟས་ཏེ་ཡོད་རེད། དེ་ཟེར་འོང་དུས་ས་ལ་ཡིད་གཡེང་བ་དང་། དུས་གསུམ་གྱི་རྟོག་པ་འོང་རྒྱུ་རྒྱ་འགྱངས་པ་དང་ཏིང་ངེ་འཛིན་ལ་མཉམ་པར་འཇོག་ལོ་ཟེར་བ། འགའ་རེ་གིས་ནི་ད་ས་ནང་གི་ཚེ་སྔ་རབས་དུས་ད་རབས་བསམ་བློ་གཏོང་དེ་སོགས་ཡང་རྟོག་པ་རྒྱ་འགྱངས་ཟེར། དེ་ནས་འགའ་རེ་གིས་ནི་ཆོས་པ་དྲག་པོ་ཡིན་མདོག་བཟོ་ནི་དེ་ཚེ་ཆོས་བཤད་ས་ལ་འཁོར་ལོ་དགའ་ཐག་ཉེ་ལས་སྤྲུལ། དེ་ནས་ང་རང་གི་མི་ཉན་གཞན་ཉན་མི་བཅུག་འགའ་རེ་ནི་ད་དེ་ཚེ་ཏིང་ངེ་འཛིན་ལ་མཉམ་པར་བཞག་འགྲོ་ཤོག་སྒོམ་རྒྱབ་འགྲོ་ཤོག་འདུག་བཤད་ནི་དེ་ན་ཆེ་ལན། དེ་ནས་དེ་སོགས་ཀྱི་ཁྱེད་མ་སོང་ནས་སྒོམ་དགོས་ནི་ཕར་སྒོམ་ས་ལ་སོང་ཉན་ས་ལ་མ་ཡོང་སོང་ནི། དེ་ནས་དེ་ཟེར་ཡོང་ས་ལ། དེ་མིན་ན། དེ་ནས་སྒོམ་ཟེར་གྱི་དེ། དེ་ནས་ནམ་ལངས་ནས་མུན་མ་རུབ། མུན་མ་རུབ་ནས་ནམ་མ་ལངས་ཀྱི་བར་དུ་ལ་སྒོམ་ཨེ་ཐོབ་མི་ཐོབ་ཡ། དེ་ནས་དེ་འདྲ་དོགས་འདུག་ཞིག་ཡོད་ན་ནི་དེ་ནས་ཆོས་ཉན་གྱི་དེ་གི་ཡང་བར་ཆད་ཆེན་པོ་ཅིག་རེད་འགྲོ་ལེ་རེད་དེ། དེ་འདྲ་དོགས་ཞིག་མེད་ན་ནི། དེ་ནས་སྒོམ་ལས་དུས་ལ་སྒོམ། ཉན་ལས་དུས་ལ་ཉན། དེ་འདྲ་བྱེད་དུ་ཡག་པོ་ཡོད་རེད་གསུངས་རེད། དེ་ནས་རྟོག་པ་ནང་དུ་བསྡུས་པ་རྫོགས་ནས་ཀྱི་དེ། ད་དེ་ག་ཙམ་ལ་ཆོས་ཀྱི་མཚམས་ཟེར་ན་ལེགས་ཏེ། ད་ཡུན་རིང་གི་འོང་འགྲོ་གི་དེ་ག་ཤེད་ཆེ་མ་ངེས་ཐོག་སེ། དེ་ནས་དྲག་པོ་དྲན་ཡོང་རེད། དེ་ནས་ཆོས་ཉན་པ་ལ་སྐྱོ་བ། དྲི་མ་དྲུག་པོ་གང་རུང་དང་ལྡན་པ་ནི་སྣོད་དྲི་མ་ཅན་གྱི་སྐྱོན་ཏེ། སྣོད་ཀྱི་སྐྱོན་གསུམ་ངེས་པར་དུ་སྤོང་དགོས་གསུངས་རེད། ད་དེ་འདྲ་སྣོད་ཀྱི་སྐྱོན་དེ་སྤོང་། དྲི་མ་དྲུག་སྤོང་། དེ་ནས་ད་དེ་འདྲ་བཟོ་དགོས་གསུངས་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་ཚོ་ཆོས་ཉན་པའི་གི་དེ་ནས་ཀུན་ཏུ་སྤྱོད་པ་ཟེར། སྤྱོད་པ་དེ་འདྲ་ཡོད་གི་རེད་གསུངས་རེད། དེ་ཟེར་ཡོང་དུས་དེ་ནི་ད་ལྟ་དཔོན་སློབ་གཉིས་ཀ་གི་ཡང་འདུ་ཤེས་དྲུག་གི་སྒོ་ནས་ཆོས་ཉན་ན་ཡག་པོ་ཡོད་རེད་གསུངས། འདི་ན་ལ་དེ་འདྲ་གསུངས་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལྡན་དུ་ཉོན། དེ་ཡང་སློབ་དཔོན་ལ་སྨན་པ། ཆོས་ཉན་པ་རྣམས་ནད་པ། ཆོས་ལ་སྨན་བཟང་པོ། ཉོན་མོངས་པ་ལ་ནད་དྲག་པོ། ནན་ཏན་གྱིས་སྒྲུབ་པ་ལ་ནད་ཉེ་བར་གསོ་བ། དེ་བཞིན་གཤེགས་པ་ལ་མི་སླུ་བའི་ཚུལ། སྐྱེས་བུ་དམ་པ་དང་ཐབས་འདིས་བདེ་བར་གཤེགས་པའི་ཆོས་ཀྱི་ཚུལ་ཡུན་རིང་གནས་པར་བྱའོ་སྙམ་པ་འདུ་ཤེས་དྲུག་དེ་འདྲ་དགོས་རེད་གསུངས་ནི་རེད། ད་འདི་ཟེར་ཡོང་དུས་ས་ལ། སློབ་དཔོན་ལ་སྨན་པ་ཟེར། ཆོས་ཉན་པ་ལ། ཉན་པ་རྣམས་ནད་པ་འདྲ་འདྲ་གསུངས་རེད། འདི་རེད་ཡོད། ཆོས་ཉན་པ་རྣམས་ནད་པ་འདྲ་འདྲ་གསུངས་རེད། དེ་ནས་སློབ་དཔོན་སྨན་པ་ཟེར། དེ་ནས་ད་སྨན་པ་ཡིན་ན་ན་རྒྱུ་ཡོད་ཡོད། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་སྨན་དཔེ་གཅིག་གི་བསྟན། དཔེ་གཅིག་ང་རང་ཚོ་ནད་ན་འོང་དུས་སྨན་པ་ས་ལ་འགྲོ། ནད་པ་གིས་ནད་སྟོན། ནད་སྟོན་འོང་དུས་སྨན་པ་གིས་སྨན་སྤྲད། འདི་འདི་རུ་ཟོ། འདི་རུ་འཐུང་། སྨན་རྐྱང་པ་གིས་ཕན་ཡོད་མ། ཁྱོད་རང་ཟས་སྒོ་ནས་འདི་འདྲ་ཟ་ཉན་ཟ་ཉན་མ། འདི་འདྲ་ཟ་གི་རེད། འགྲོ་ལུགས་འདུག་ལུགས་སྒོ་ནས་ཁྱོད་རང་འདི་འདྲ་འགྲོ་གི་རེད། འདི་འདྲ་འདུག་གི་རེད། ད་སྨན་པ་གིས་ལབ་ཀྱི་ཡོད། དེ་ལབ་འོང་དུས་སྨན་པའི་ཁ་ལ་མི་ཉན། ད་ནི་ནད་པ་སུ་ཡོད་མ། མེད་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། ནད་ན་འོང་དུས་སྡུག་པོ་ད་ལས་དེ་ཧ་གོ་འདུག་དེ་ད་ལྟ་བཟོ་འོང་དུས། ད་དེ་འདྲ་འདྲ་ཅིག་དགོས་རེད་གསུངས་ལ། དེ་འདྲ་འདྲ་ཅིག་ད་ལྟ་ང་རང་ཚོ་གི་ཆོས་ཉན་འོང་རྒྱུ་འདི་ལ་ཡང་། ཆོས་འཆད་པ་པོ་སློབ་དཔོན་ལ་སྨན་པ། ཆོས་ཉན་པ་པོ་ལ་ནད་པ། དེ་འདྲ་ཅིག་གི་དེ་ནས་འདུ་ཤེས་ཅིག་དགོས་སོ། ཁྱེད་ནད་པ་ཅི་ཡིན་ལ་རེད་འོ་ཟེར་འོང་ན། ནད་པ་ཅི་ཡིན་ནི་རེད་གོ་ཟེར་ཡོང་ན། བསམ་བློ་གཏོང་ཡག་ཅིག་བཟོ་གི་རེད། བསམ་བློ་གཏོང་ཡག་ཅིག་བཟོ་གི་རེད། དེ་ཅི་རིགས་བཟོ་གི་རེད་ཟེར་ཡོང་ན། ནད་ཟེར་གྱི་དེ་ལུས་མི་བདེ་བ་བཟོ་འདུག་ཟེར། དེ་ལ་ནད་ཟེར། ལུས་མི་བདེ་བཟོ་འདུག་གི་དེ་གི་དོན་མཐའ་གཏུགས་བཞག་ན་སེམས་མི་བདེ། སེམས་དེ་ལ་ཀོ་རེ་ན། ཀོ་རེ་ཚ། ཀོ་རེ་གཟེར། དེ་ནས་དུད་འགྲོ་རེད་འདུག་གི་དེ་ལ་ནད་ཟེར་རེད། དུད་འགྲོ་ཟེར་འདུག་དུས་ད་ང་རང་ཚོ་ག་དུས་རྒྱུན་དུ་ལ། དེ་ནས་ལུས་ཀྱི་ན་ཚ་ཅི་མེད་ཆ་བཟོས་དུ་ཡང་སེམས་དེ་ལ། དེ་ནས་བདེ་མོ་ཅིག་ཨེ་འདུག་མི་འདུག་བསམ་བློ་གཏོང་རྒྱུ་ཡིན་ན། དེ་ནས་ཡོད་མ། ཅི་ཡོད་མ་རེད་གོ་ཟེར་འོང་ན། མྱི་ཐམས་ཅད་ད་བསམ་བློ་འདྲ་གཏོང་འདུག་དུས་སེམས་ཁྲལ་ཕ་ལན་འདྲ་རེད་དུ་ཡོད། དེ་ནས་མྱི་ཐམས་ཅད་སེམས་ཁྲལ་ཕ་ལན་འདྲ་ཅི་འདྲ་ཡོད་རེད་ཟེར་འོང་ན། ད་མྱི་ཚང་མ་འགྲོ་འདུག་ཞུ་ཡོད་རེད་ལ། འདུག་འདུག་ཡོད་མ། འགྲོ་འདུག་ཞུ་ཡོད་རེད། རྒྱུག་འདུག་ཞུ་ཡོད་རེད། དེ་ཅི་རེད་ཟེར་འོང་ན། དེ་མི་འགྲོ་ན་མི་ལོང་འདུག་ལ་རེད། དེ་ནས་མི་རྒྱུག་ན་མི་ལོང་འདུག་ལ་རེད། ཅི་མི་ལོང་འདུག་ལེ་རེད་ཟེར་འོང་ན། ཐ་ན་ཐ་ན། དེ་ནས་སང་ཉིན་གནངས་ཉིན་འདུག་ལོ་ཅེས་དེ་ནས་མི་རིང་འདུག་ཞུ་ཡ་རེད། ཐ་ན་ཐ་ན་ད་ལོ་སང་གནངས་ལ་བསམ་བློ་གཏོང་ནས་དེ་སོགས་འདུག་མི་ལོང་ནས་དེ་ནས་འགྲོ་འདུག་ཞུ་ཡ་རེད། དེ་འགྲོ་མི་འདུག་དེ་འདུག་མི་ལོང་འདུག་ལེ་རྒྱུ་མཚན་དེ་ཅི་རེད་འདུག་ཡ་རེད། ཟེར་འོང་ན། མྱི་དེ་ལ་དགོས་རྒྱུ་ཅི་ཙམ་དུ་མང་ན། འདུག་རྒྱུ་དེ་ཙམ་ཉལ་ཞུ་ཡ་མ། དགོས་རྒྱུ་ཅི་ཙམ་མང་ན་དེ་ཙམ་རྒྱག་དགོས་ཞུ་ཡ་རེད། དེ་བཟོ་འོང་དུས་ས་ལ། དེ་ནས་ད་རྒྱུ་སུ་ཅིག་རྒྱག་དགོས་ཅེ། དེ་ནས་བློ་སུ་མང་རེ་རྒྱག་དགོས་ཅེ། དྲན་རྒྱུ་སུ་འབད་དེ་དེ་ནས་རྒྱག་དགོས་ཅེ། དེ་ཙམ་དགོས་རྒྱུ་ཉུང་དུ་ཡོད་ན་འདུག་རྒྱུ་དེ་ཙམ་ཉལ་ཞུ་ཡ་རེད། དེ་ཚ་པོ་མ་འདྲ་ཅིག་ཡོད་རེད། དེ་བཟོ་འོང་དུས་ས་ལ། ད་ང་རང་གི་དོན་དག་ལ་རྒྱག་འདུག་ཞུ་ཡ་རེད། ཚང་མ་རྒྱག་འདུག་ཞུ་ཡ་རེད། དེ་རྒྱག་འདུག་ལ་རྒྱུ་མཚན་དེ་སེམས་དེ་མི་བདེ་འདུག་ང་རང་ལ་ཁྱེད་རང་དགོས་ཏེ། ཨང་དེ་མི་ལྟར་དགོས་ཏེ། ཨང་དེ་འོ་ན་ལོ་འོ་མ་དེ་མི་ལྟར་དགོས་ཏེ། དུ་རིང་བཟོ་ནས་རྒྱག་རེ་འདུག་ཞུ་ཡ། རྒྱག་འདུག་ཞུ་ཡ་རེད། དེ་རྒྱག་འདུག་དགོས་ཟེར་གི་རྒྱུ་མཚན་དེ་སེམས་དེ་མི་བདེ་འདུག་སེམས་མི་བདེ་འདུག་རྒྱུ་དེ། ཁྱོད་རང་སེམས་ནད་རེད་ཟེར། ད་དེ་ནད་ཀྱི་རེད། དེ་དུད་འགྲོའི་བཟོ་འོང་དུས་ས་ལ། ད་ལྟ་དེའི་སེམས་ཀྱི་ནད་དེ་བཅོས་ནས་སེམས་བདེ་མོ་ཟེར་འདུག་རྒྱུ་ཡོད་མེད་ཅིག་དགོས་ན། དེ་ནས་སེམས་བདེ་མོ་བཟོ་འདུག་དགོས་ན་འདུག་ལུགས་ཅི་འདྲ་དགོས་མི་ཤེས་ཤེས་མ། དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་དགོངས་ལེ་རེད། དེ་ནས་འདི་ཚུལ་ལ་བཤད་ཀྱི་ཡོད་རེད། དེ་བཟོ་འོང་དུས་དེའི་གི་ཐབས་དེ་བསྟན་འོང་དུས། དེ་ནས་སེམས་མི་བདེ་བ་དེ་ནད་ཀྱི་ཡིན་པ་ལ། དེ་བདེ་བ་ཟེར་བའི་གི་སྨན་འདི་ངོ་མ་རེད་དེ་ཡོད་རེད། མཐར་ཐུག་གི་ནད་དེ་བཅོས་དགོས་ན། སེམས་ཐོག་གི་དེ་ནས་དུག་གསུམ་དེ་སྤོང་མ་ཐུབ་ཀྱི་བར་དུ་ལ། ནད་ཀྱི་རྩ་བ་དེ་ཆོད་རྒྱུ་ཡོད་མ་ཟེར། དེ་བདེན་པ་ངོ་མ་རེད་དེ་ཡོད་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་དེ་ད་འདི་ཆོས་དེ་སྨན་བཟང་པོ་དང་འདྲ་བ་རེད་དེ་ཡོད་རེད། སྨན་བཟང་པོ་དེ། དེ་ནས་ད་སྨན་བཟང་པོ་དེ། བསམ་པ་བཟང་པོ་དེ་གི་དེ་ནས་བསམ་པ་བཟང་པོ་དེ་རེད་དེ་ཡོད་རེད། བསམ་པ་བཟང་པོ་དེ་དེ་ནི་ཆོས་ཀྱི་ནང་ནས་འབྱུང་ལེ་རེད། བསམ་པ་བཟང་པོ་དེ་གི་དེ་ནི་ནད་ཅི་ཚ་ཚ་དྲག་ལེ་རེད། ཟེར་ན། ང་རང་ཚོ་གི་འདུན་གྲོས་རྐྱང་པ་བསམ་བློ་གཏོང་ཉན་མ། དཔེར་ན་བསམ་པ་བཟང་པོ་དེ་གི་ང་རང་སེམས་དེ་བདེ་ལེགས་ཀྱིས་བཟོ། སེམས་དེ་བདེ་ལེགས་བཟོ་ཚར་དུས་དེ་ནི་སེམས་ཀྱི་དེ་ནི་མི་བདེ་བ་དེ་མེད་ནས་སེམས་ཀྱི་བདེ་བ་དེ་ཐོབ་ལེ་རེད། ལུས་དེ་དེ་ནི་ཅི་དྲག་ཐོབ་མ་དེ་འདྲའི་བསམ་བློ་གཏོང་གི་མ། དཔེར་ན། ད་ལྟ་ལུས་ཀྱི་ནད་ཡོངས་སུ་རྫོགས་པ་དེ་སེམས་ཀྱིས་དྲག་ཐུབ་ཀྱི་ཡོད་རེད་ཟེར་ནས་ད་ལྟ་བཤད་ཀྱི་ཡོད་རེད། དེ་ཅི་འདྲ་རེད་དེ་ཡོད་རེད་ཟེར་ཡོང་དུས། ད་ལྟ་འཛམ་བུ་གླིང་ལ་དེ་ནས་གནས་ཚུལ་ཅིག་བུད་ཤུགས་ཡོད་རེད། འཛམ་བུ་གླིང་གནས་ཚུལ་ཅི་འདྲ་བུད་ཤུགས་ཡོད་རེད་ཟེར་ན། སྨན་བཟོ་མཁན་གྱི་བཟོ་གྲྭ་དེ་ཚོ་ལ། དེ་ནས་དཀའ་ངལ་ཆེན་པོ་ཅིག་དེ་ནས་འཕྲད་ཀྱི་ཡོད་རེད། སྨན་བཟོ་མཁན་གྱི་བཟོ་གྲྭ་དེ་ཚོ་ལ་དཀའ་ངལ་ཆེན་པོ་ཅི་དེ་འཕྲད་ཀྱི་ཡོད་རེད་ཟེར་ཡོང་ན། ཚན་རིག་གི་ཚོད་ལྟ་བཟོ་འོང་དུས། དེ་ནས་སྨན་དྲག་ཤོས་དེ་ཁ་ནང་ལ་ཟ་རྒྱུ་དེ་རེད་མི་འདུག་ཟེར་མི་འདྲ་ཅིག་སེམས་ཀྱི་བསམ་པ་དེ་རེད་འདུག་ཟེར་མི་འདྲ་ཅིག་ད་ལྟ་ཚན་རིག་གི་ཚོད་ལྟ་བཟོ་འོང་རེད། ཚོད་ལྟ་བཟོ་ནས་ཚོད་ལྟ་ཧ་གོ་འོང་རེད། ཧ་གོ་འོང་དུས་ཁ་ནང་ལ་ཟ་འདུག་གི་སྨན་དེ་དང་སེམས་ཀྱི་བསམ་པ་བཟང་པོ་དེ་གཉིས། ནད་དྲག་ལས་ལ་སུ་ནུས་པ་ཆེ་རུ་ཟེར་འོང་ན། དེ་ནས་བསམ་པ་བཟང་པོ་དེ་དྲག་ཆེ་ལས་འདྲ་ཅིག་ད་ལྟ་ད་བཤད་ཡོང་ཞུ་ཡ་ཚན་རིག་པ། དཔེར་ན་བསམ་པ་བཟང་པོ་དེ་ང་རང་གི་དེ་ནས་བསམ་པ་བཟང་པོ་དེ་གི་ང་རང་གི་ནད་བཅོས་ལས་དེ་དང་ཡང་ན་ང་གི་བསམ་པ་བཟང་པོ་ལྟ་བུ་གཅིག་གིས་ནད་པ་གཅིག་ལ་ཐུགས་གཏད་བྱ་འཇུག་ཅིག་བཟོས་ཡོང་ན། དེ་ནས་དེ་གི་ནུས་པ་ལྟ་བུ་ཡང་ན་དེ་ནས་མི་གཞན་གྱི་བསམ་པ་གིས་གཞན་གྱི་ནད་པ་ལ་དེ་ནས་ཐུགས་གཏད་བྱ་འཇུག་ཅིག་བཟོས་ཡོང་ན་དེའི་ནུས་པ་གཉིས་བསམ་བློ་གཏོང་རྒྱུ་ཡོད། དེའི་ནུས་པ་གཉིས་བསམ་བློ་གཏོང་ཡོང་དུས་ངས་དེ་ནང་ནས་དཔྱད་ཤེས། མི་གཞན་གྱིས་དཔེར་ན་ཐུགས་གཏད་བྱ་འཇུག་ཅིག་ཕར་བཟོས་ཡོང་ན་དེ་ནད་དྲག་ལས་དེ་ད་ལྟ་འཛམ་བུ་གླིང་གི་དེ་ནས་ཚན་རིག་པ་ཡོངས་རྫོགས་ཀྱིས་དེ་ནས་ད་ལྟ་བདེན་པ་རེད་ད་ཟེར་ནས་ར་སྤྲོད་བཟོ་བཞིན་ཡོད། དེ་ནས་དུས་རབས་21པ་འདི་ད་རྣམ་ཤེས་ལ་ཞིབ་འཇུག་བཟོ་ལུགས་ཀྱི་དུས་ཚོད་ཀྱི་རེད་དེ་ཡོད་རེད། དེ་མིན་ངས་དེ་རིང་ང་རང་ཚོ་ང་རང་གི་བསམ་པ་བཟང་པོ་དེ་གིས་དེ་ནས་ང་རང་གི་ནད་དེ་ཅི་ས་དེ་དྲག་ཐུབ་རེད། དེ་ཚན་རིག་པ་ཐམས་ཅད་ཀྱིས་ཅི་ཟ་ཚད་ཀྱིས་ར་སྤྲོད་བཟོ་གི་འདུག་དེ་བཞིན་དུ། སྨན་ལེན་མཁན་གྱི་བཟོ་གྲྭ་དེ་ཚོ་ལ་དཀའ་ངལ་ག་རེ་ཅི་རེད་ཟེར་ནས་དྲིས་ཡོང་རེད། ངས་ཁྱེད་ཚོར་གསལ་བཤད། ད་ལྟ། དཔེར་ན་འཛམ་བུ་གླིང་འདི་ན་ལ། སྨན་གྱི་མ་རྩ་བཅོས་མི་ཐུབ་ལུགས་ཀྱི་ནད། དེ་ནས་ཅི་ས་ཡོད་རེད། ནད་མང་པོ་ཡོད་རེད། དེ་ནས་ནད་ཚབས་ཆེན་མཛད་ལེ་འདྲ། དེ་ནས་ཡོད་རེད། སྨན་གྱི་མ་རྩ་བཅོས་མི་ཐུབ་ལུགས་ཀྱི་ནད་ག་ཡོད་རེད། རེད་དེ་དེའི་ནང་ནས་དཔེར་ན་སྨན་གྱིས་བཅོས་ཐུབ་རྒྱུ་གི་ནད་ཅིག་རེད་དེ་ཡོད་ན་ཡང་བཅོས་ལུགས་ཀྱི་དུས་ཚོད་དེ་བརྒལ་ནས་ད་ཁྱོད་རང་བཅོས་མི་ཐུབ་ལུགས་དེ་འདྲ་རེད་འགྲོ་རྒྱུ་ག་ཡོད་རེད། ཤི་ས་ལ་ཐུག་འགྲོ་རྒྱུ་ཡོད་རེད། དེ་སྨན་ཁང་ནང་ནས་འགྲོ་འོང་དུས་ད་སྨན་ཁང་གི་སྐྱེལ་ལེན་འདི་ལས་ཡོད་ས་མ་རེད། ཁྱོད་ཕར་སོང་ཙང་མི་དེ་འདྲ་ནད་པ་ཐག་བཅད་མང་པོ་ཡོད་རེད། དེ་འདྲ་གི་ནད་པ་ད་སྨན་ཁང་ཐམས་ཅད་ཀྱི་སྨན་ཁང་མང་པོ་གི་ནང་ནས་ཐག་བཅད་ནས་ཁྱོད་ཤི་རྒྱུ་རེད། ད་སྨན་གྱིས་ཅི་ཕན་མ་ཕར་སོང་ཙང་མི་དེ་འདྲ་ཐག་བཅད་བཞག་ལུགས་ཀྱི་ནད་པ། བརྒྱ་རེ་གི་ནང་ནས་ཁྱི་རྡོག་ནང་རེ་རེ་དྲག་འོང་རེད་ཟེར་ལེ་རེད། དེ་ནས་ད་ཁྱི་འདྲ་གི་ནད་ངན་ཁྱི་འདྲ་ཅིག་བཅོས་རྒྱུ་མེད་ལུགས་ཀྱི་ནད་ངན་ཁྱི་འདྲ་ཅིག་ཡིན་ན། ཁྱི་རྡོག་ནང་ནད་པ་བརྒྱ་རེ་གི་ནང་ནས་རེ་རེ་ད་དྲག་ལེ་ཤ་མཐའ་ངོ་མ་ཆོད་རེད་ཟེར་ལེ། དེ་ཚན་རིག་པའི་སྐད་ཆ་རེད། དེ་ནས་དེ་དྲག་འགྲོ་རྒྱུ་དེ་དྲག་འགྲོ་ཟེར། སྨན་ཟོས་ནས་དྲག་འགྲོ་ལེ་ཨེ་རེད་ཟེར་ན་མ་ཟེར་ལེ། སྨན་གྱིས་དྲག་ཐུབ་མ་ཟེར་ལེ། གཤག་བཅོས་ཟོས་ནས་དྲག་འགྲོ་ལེ་ཨེ་རེད་ཟེར་ན་མ། གཤག་བཅོས་བཟོ་དུས་ཚོད་ཡིན་ཚར་ལེ་སོང་ཁྱོད་རང་། དེ་ནས་ཅི་ལ་དྲག་འགྲོ་ལེ། དེ་དྲག་འགྲོ་ལེ་རྒྱུ་མཚན་ཅིག་ཡོད་རེད་ཁོ་རང་། དེ་ནས་དྲག་འགྲོ་ལེ་རྒྱུ་མཚན་དེ་ཁོ་རང་གི་དེ་ནས་སེམས་བསམ་པ་གི་དེ་ནས་ནུས་པ་དེ་རེད། དེ་ནས་དེ་ཅི་འདྲའི་དྲག་འགྲོ་རེད་ཟེར་འོང་ན། དྲག་འགྲོ་ལེ་གི་ཚོད་ལྟ་ཨེ་འདྲ་བཟོ་མྱོང་རེད། ནད་པ་ལ་སྨན་པ་ཐམས་ཅད་ཀྱིས་སྨན་སྤྲད་ལེ་རེད། ནད་པ་ལ་སྨན་སྤྲད་ཡོང་དུས་ནད་པ་མགོ་གཡོག་ནི་སྨན་གྱིས་སྤྲད་རེད། ནད་པ་མགོ་གཡོག་ནི་སྨན་གྱིས་སྤྲད་ཟེར་ད་དེ་ཚོད་ལྟ་བཟོ་ལེ་རེད། ཚོད་ལྟ་བཟོ་ཡོང་དུས་ནད་པ་100་200་ཙམ་དེ་ནས་ཡར་ཁྲིད་ཡོང་རེད། ནད་པ་100་200་ཙམ་ཡར་ཁྲིད་ཡོང་ནི། དེ་ནས་སྨན་སྤྲད་ལེ་སྨན་པ་གིས། སྨན་པ་གིས་སྨན་སྤྲད་ཡོང་དུས་ནད་པ་དེ་ནང་ཁ་ཡར་ཙམ་ཅིག་ལ། དེ་ནས་སྨན་ངོ་མ་སྤྲད། དེ་ནས་ཆམ་པ་ཕོག་དུས་ཆམ་པ། མགོ་གཟེར་ཤོར་ན་མགོ་སྨན། དེ་ནས་རྐང་པ་ན་ཤོར་ན་རྐང་པ་སྨན། ནད་པ་ཁ་ཡར་ཙམ་ན་གཅིག་པ་འདྲ་ཅུང་ཅུང་ཁྲིད་ཡོང་རེད། དེ་ནས་དེ་ཁྲིད་ཡོང་དུས་ས་ལ། དེ་ནས་ནད་པ་ཁ་ཡར་ཙམ་ཅིག་ལ་སྨན་ངོ་མ་སྤྲད། དེ་ཟ་བཅུག་ནད་པ་ཁ་ཡར་ཙམ་ཅིག་ལ་སྨན་ངོ་མ་སྤྲད་མ་རེད། དེ་ནས་བུ་རམ་འདྲ་ཅི་ར་སྤྲད་ཡོང་། ཕར་ལྟ་ནི་བུ་རམ་མ་རེད། སྨན་ངོ་མ་འདྲ་ཡོད་རེད། དེ་ནས་དེ་ཟེར་ཡོང་དུས་བུ་རམ་འདྲ་ཅི་ར་སྤྲད། དེ་སྨན་ཅོག་སྤྲད་ཅོག་དེ་ཕན་འགྲོ་ས་དྲག་འགྲོ་ས་འུ་ཚོ་མགོ་གཡོག་མངགས་ནི་རེད། དེ་རུ་བཟོ་ནི་མགོ་གཡོག་ཚོ་མངགས་ཡོང་དུས། དེ་ནས་སྨན་ངོ་མ་ཟ་འདུག་མི་དེ་དང་སྨན་རྫུན་མ་ཟ་འདུག་མི་གཉིས་དྲག་འོང་གི་ཕལ་ཆེར་འདྲ་དུ་ཡོད་རེད་ཟེར་ནས་ད་ལྟ་བཤད་རེད། ངོ་མ་བཤད་རེད། ཅི་ལ་དེ་ནས་དྲག་འགྲོ་ལེ་ལྟ་འོང་དུས། ཨོ་སྨན་པས་ང་དྲག་འགྲོ་རེད་ཟེར་འདི་ཟ་ཡོང་གི་དྲག་འགྲོ་རེད་བསམ་ཁོ་རང་གི་དྲག་ཡོང་དུས། ཟ་ཡོང་དུས་དེ་དྲག་འགྲོ།